འོ་ད་ང་ཚོ་སོག་ལོ་གཙོས་པའི་ཚོགས་ཞུགས་པ་ཡོངས་ལ་ཡང་འཚམས་འདྲི་ཞུ་ཡ་དང་། མཚམས་དེ་ནས་ཡང་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ལ། ཐུན་མོང་ཕྱི་ཡི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དང་གསུམ་ཡོད་པའི་ནང་ནས། ཐུན་མིན་ནང་གི་སྔོན་འགྲོ་དེ་རེད། དེ་ལ་ཡང་དོན་དག་རྣམ་པ་དྲུག་ཡོད་པའི་ནང་ནས། ད་དོན་དག་དྲུག་པ། རྟོགས་པའི་ཡེ་ཤེས་རང་རྒྱུད་བཙན་ཐབས་སུ་འཇོག་པར་བྱེད་པའི་ཐབས་བླ་ན་མ་མཆིས་པ་བླ་མའི་རྣལ་འབྱོར་ཞེས་བྱ་བ་འདི་ཞུ་བར་བྱེད་པའི་སྐབས་དེ་རེད། དེ་ལ་ཡང་ད་ཚོགས་ཞིང་གསལ་བཏབ་ཚུལ་དང་ཡན་ལག་བདུན་པ་འབུལ་ཚུལ་དང་གསོལ་བ་ཕུལ་ཚུལ་སོགས་ད་ཚོ་རྣམ་པ་གསུམ་གྱི་སྒོ་ནས། སྔོན་འགྲོ་དང་དངོས་གཞི་རྣམ་པ་གཉིས་ཀྱི་ཟླས་ཕྱེ་བའི་ཆོས་ཀྱི་སྔོན་འགྲོ་ཟེར་རྒྱུ་ཅན་གྱི་དོན་དག་དེའི་ནང་ནས་རྩ་བའི་གཙོ་བོ་གྱུར་པ་གཅིག་གི་བླ་མའི་རྣལ་འབྱོར་གྱི་དགོངས་དོན་ཐམས་ཅད་ཚང་མ་འདྲ་བོ་ཕལ་ཆེ་བ་དེ་གོང་དུ་ཞུས་ཚར་བ་རེད། དེ་ཡིན་ནའང་ད་དེ་ལས་འཕྲོས་ཡོང་དུས། འཕྲོས་པའི་གི་དོན་དག་དེ་ད་སྔོན་འགྲོ་ཕར་འགྲོ་ཚར་དུས་དངོས་གཞི་རྫོགས་པ་ཆེན་པོ་ལ་འཇུག་རན་པའི་དུས་ཚོད་དེ་ལ། དེ་ཕྱི་ནང་ནང་རྒྱུད་སྡེ་གསུམ་གྱི་བླ་མེད་ཐེག་པ་གསུམ་གྱི་ཆོས་ཐམས་ཅད་འཇིག་རྟེན་ལྷ་མི་གཉིས་ཀྱི་ཡུལ་དུ་ལ་མར་དུས་ཚོད་ག་དུས་དར་འོང་རེད། དར་ཚུལ་སུ་ག་འདྲ་བྱས་ནས་དར་བ་རེད། བསྟན་པ་པོ་ག་ནས་ཞིག་མར་བརྒྱུད་ནས་འོང་རྒྱུ་རེད། དེ་སོགས་ཐམས་ཅད་ཀྱི་ལོ་རྒྱུས་བཤད་པ་དེ་རེད། ད་ནང་རྒྱུད་སྡེ་གསུམ་པོ་དེ་ལ་ཡང་ཕ་རྒྱུད་མ་ཧེ་གི་ཆོས་སྐོར་འཇིག་རྟེན་ལྷ་མི་གཉིས་ཀྱི་གནས་སུ་ལ་མར་དར་ཚུལ་དང་། ལམ་ཨ་ནུ་ཡོ་གའི་ཆོས་ཐམས་ཅད་དར་ཚུལ། རྫོགས་པ་ཆེན་པོ་ཨ་ཏི་ཡོ་གའི་ཆོས་སྐོར་ཐམས་ཅད་འཇིག་རྟེན་ལྷ་མི་གཉིས་ཀྱི་གནས་སུ་ལ་མར་དར་ཚུལ། དེ་ཡང་རྒྱལ་བ་ཐམས་ཅད་ལ་དགོངས་བརྒྱུད། རིག་འཛིན་ཐམས་ཅད་ལ་བརྡ་བརྒྱུད། གང་ཟག་ཐམས་ཅད་ལ་སྙན་བརྒྱུད་ཀྱི་ཚུལ་དུ་བྱས་ཏེ། དེ་ནི་བརྒྱུད་པ་གསུམ་གྱི་སྒོ་ནས་ད་ག་འདྲ་བྱས་ནས་དར་བ་རེད་ཟེར་དེ་འདྲའི་གི་ལོ་རྒྱུས་བཤད་སྲོལ་ཡོད་པ་དང་བསྟུན་ནས། དེ་ཨ་བུ་དཔལ་སྤྲུལ་ཚང་གིས་ད་དེ་འདྲའི་ཞུས་པ་དེ་ནི་ཐམས་ཅད་འགའ་ཞིག་ཡིན་གྱི་ད་རྫོགས་ཚར་བ་ཅན་གྱི་རེད། ད་དེ་རིང་ག་བ་ཐུག་བསྡད་རེད་ཟེར་ན། ཕྱི་ནང་རྒྱུད་སྡེ་གསུམ་དང་ཁྱད་པར་དུ་རྫོགས་ཆེན་གྱི་ཆོས་སྡེ་འདི་གའི་གི་རེད་དེ། ལྷ་ཡུལ་ལྷ་གནས་གསུམ་ནས་མར་ལ་དེ་ནས་ཉི་མ་ཤར་བ་ལྟར་དུ་བྱས་ནས་དར་ཁྱབ་སྤེལ་གསུམ་སྒོ་ནས་དར་ཚར་དུས། རྒྱ་གར་གྱི་ཡུལ་དུ་ལ་མི་ཡུལ་ལ་ཐོག་མ་དེ་རྒྱ་གར་གྱི་མི་ཡུལ་དེ་ནས་མཆེད་སོང་རྒྱུ་དེ། ད་རྒྱ་གར་གྱི་སྐྱེས་བུ་ཆེན་པོ་སྤྲུལ་སྐུ་དགའ་རབ་རྡོ་རྗེ་ཁོང་གིས། དང་འཇམ་དཔལ་བཤེས་གཉེན་ཤྲཱི་སིང་ཧ་ལ་སོགས་པ་དེ་སོགས་ཁོང་རྣམ་པ་ནང་གི་པཎ་གྲུབ་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་རྒྱ་གར་འཕགས་པའི་ཡུལ་དུ་དར་ཁྱབ་སྤེལ་གསུམ་བྱས་ནས་དར། དེ་ནས་བྱས་ནས་དེ་ནས་མཐའ་མ་དེ་བོད་ལ་ད་འཇུག་སོང་བ་ཅན་གྱི་ཡིན་དུས། བོད་ཁ་བ་གངས་ཅན་པའི་ལྗོངས་ལ་ད་ད་ལྟ་བོད་པ་ཚང་གི་སྐད་ཡིག་གཉིས་ཀྱི་སྟེང་དུ་ན་ལ་གྲ་མ་ཞིག་གྲུ་མ་ཉམས་པ་ཕྱི་ཆོས་ཕུང་84000། ཁྱད་པར་དུ་རྩིས་གསང་སྔགས་བླ་མེད་ཀྱི་ཆོས་སྡེ། དེའི་ནང་ནས་ཀྱང་བཀའ་རྫོགས་པ་ཆེན་པོའི་ཆོས་འདི་སོགས་ཐམས་ཅད་ཆོས་ཆ་ལག་བཅས་པ་ཆ་ཚང་མ་ཚང་ལ་མ་ནོར་དགའ་རྒྱུ་ཅན་དེ། བོད་པ་ཚང་གི་སྐད་ཡིག་གཉིས་ཀྱི་སྟེང་དུ་ན་བསོད་ནམས་ཅན་གྱི་སྐལ་བ་ཅན་ཡོད་པ་རེད་མ་གཏོགས་ཅིག་པའི་དེ་འཇིག་རྟེན་གྱི་ཁམས་ཡོངས་སུ་རྫོགས་པ་ཐམས་ཅད་ལ་ད་མེད་ཙམ་ཚར་སོང་བ་དང་རྩ་མེད་ཙམ་དང་རེད་ཚར་སོང་རྒྱུ་འདྲ་བོ་དེ་འདྲ་ཅིག་ཡིན་དུས། ད་བོད་པ་ཚང་གི་སྐད་ཡིག་གཉིས་ལ་ཡོད་དགོས་པ་དེ་བཀའ་དྲིན་དེ་སུ་ལ་བརྟེན་ནས་ཐོག་མར་བྱུང་རྒྱུ་རེད་ཟེར་བའི་གི་ལོ་རྒྱུས། ཨོ་ད་དེ་རིང་དེ་ཞུ་བ་ཞེས་པའི་སྐབས་སུ་བབས་པ་རེད། དེ་ཡིན་དུས་དེ་ཨ་བུ་དཔལ་སྤྲུལ་ཚང་གི་འདི་ནས་མ་ད་ག་རེ་གསུང་གི་འདུག་དེ་ནས་བོད་ཁ་བ་ཅན་གྱི་ཡུལ་འདི་ལ་སྙིང་པོའི་གི་བསྟན་པ་ཇི་ལྟར་དར་ན་གསུངས་ཏེ། སྙིང་པོའི་བསྟན་པ་ཟེར་བ་དེ་གསང་བ་སྙིང་པོའི་གི་ཟེར་གི་བ་དེ། གསང་སྔགས་ཀྱི་བསྟན་པ་ཕ་རྒྱུད་ལ་མ་ཧེའི་ཆོས་སྐོར། མ་རྒྱུད་ལ་ཨ་ནུ་གི་ཆོས་སྐོར། རྙིང་མའི་རྒྱུད་སྡེ་ལ་ཨ་ཏི་གི་ཆོས་འདུག་ཟེར་ནས་སྔ་འགྱུར་རྙིང་མ་ཚང་གི་བཤད་སྲོལ་གྱི་བརྡ་ཐ་སྙད་འདྲ་བོ་གཙོ་བོ་དེ་འདྲས་མཛད་པ་རེད། དེ་ནས་བོད་ཀྱི་ཆོས་བརྒྱུད་གསར་མ་བ་དེ་ཚོ་ཐམས་ཅད་བློ་བསམ་བཏང་ན། ད་རྒྱུད་སྡེ་བཞི་གི་ཆོས་ཐམས་ཅད་ཟེར་དགོས་རྒྱུ་འདྲ་བོ་དང་། བླ་མེད་ཀྱི་རྒྱུད་སྡེ་ཐམས་ཅད་ཟེར་དགོས་རྒྱུ་འདྲ་བོ་དེ་ཚོ་ཐམས་ཅད་ལ་ད་སྙིང་པོའི་བསྟན་པ་ཟེར་ཏེ། བསྟན་པ་ཐམས་ཅད་ཀྱི་སྙིང་པོ་སྲོག་སྙིང་ལྟ་བུ་འདྲ་ཅན་གྱི། མེད་དུ་མ་སོང་ན་སྲོག་ལྟ་བུ་ཅན་གྱི། ད་བསྟན་པ་ཐམས་ཅད་ཀྱི་སྲོག་འདྲ་བོ་དེ། དེ་ནང་རྒྱུད་སྡེ་གསུམ་བསྟན་པ་དེའི་ནང་ནས་བླ་མེད་ཨ་ཏི་ཡོ་གའི་ཆོས་སྡེ་དེ་ཚོ་ཐམས་ཅད་ལ་རྫོགས་པ་ཆེན་པོ་ཟེར་དགོས་རྒྱུ་གི་ཆོས་སྡེ་དེ་ཚོ་ཐམས་ཅད་ག་འདྲ་བྱས་ནས་འཇིག་རྟེན་བོད་ལ་དར་བར་བྱིན་གྱི་རེད་ཟེར་རྒྱུ་ཅན། ཨོ་དེ་རེད། དེ་སྤྱིར་བཏང་གི་བོད་ཀྱི་གནས་སུ་ལ་ད་སངས་རྒྱས་ཀྱི་བསྟན་པ་མདོ་སྔགས་ཡོངས་སུ་རྫོགས་པ་ཟེར་ན་འགྲིག་གི་འདུག་ཐེག་པ་གསུམ་དང་ཐེག་པ་དགུ་གི་ཆོས་མཐའ་དག་དེ་ཆོས་ཆ་ལག་ཚང་ལ་མ་ནོར་དགོས་རྒྱུ་དེ་བོད་ཁ་བ་ཅན་གྱི་གི་གདུལ་བྱ་ཐམས་ཅད་ཀྱི་ཐུན་མོང་མིན་པའི་གི་སྐལ་བ་ཅན་དུ་གྱུར་ཏེ། དེ་ནི་བོད་ཀྱི་སྐད་ཡིག་གཉིས་ཀྱི་སྟེང་དུ་ན་ལ། དེ་ནི་གྲ་མ་ཉམས་གྲུ་མ་ཞིག་པ་ཆ་ཚང་བ་དེ་འོང་དགོས་ཀྱི་དེ། འདས་པའི་སངས་རྒྱས་ཐམས་ཅད་ཀྱི་ཐུགས་བསྐྱེད་བླ་ན་མེད་པ། ད་ལྟའི་སངས་རྒྱས་ཐམས་ཅད་ཀྱི་བཀའ་དྲིན་བླ་ན་མེད་པ། མ་འོངས་པའི་སངས་རྒྱས་ཐམས་ཅད་ཀྱི་ད་འགྲོའི་འགྲོ་ལམ་ཐུན་མོང་མིན་པའི་གི་བླ་ན་མེད་པའི་དེ་འདྲའི་གི་དགོངས་པ་རྒྱུ་མཚན་ཁྱད་པར་ཅན་དེ་སོགས་ཐམས་ཅད་ལ་བརྟེན་ནས་དེ་བྱུང་དགོས་རྒྱུ་ཅན་གྱི་རེད། དེ་ཡིན་པའི་རྒྱུ་མཚན་དེའང་བོད་ཁ་བ་ཅན་གྱི་གདུལ་བྱ་གི་འགྲོ་བ་འདི་སོགས་ཐམས་ཅད་སངས་རྒྱས་ཐམས་ཅད་ཀྱི་བསམ་བཞིན་དུ་ཁ་ཤས་ཕོར་སྤྲུལ། ཁ་ཤས་མོར་སྤྲུལ། དེ་སོགས་ཐམས་ཅད་ཀྱི་བོད་ཀྱི་བརྒྱུད་པ་ཐམས་ཅད་ཡོངས་སུ་གྲུབ་ནས། ཐུན་མོང་མིན་པའི་གི་བོད་ལ་ཐེག་པ་གསུམ་དང་ཐེག་པ་དགུ་གི་ཆོས་ཐམས་ཅད་ཀྱི་བདག་པོ་གྱུར་པ་དང་། དེ་དར་ཁྱབ་སྤེལ་གསུམ་བྱེད་པའི་ཆོས་ཀྱི་གདུལ་ཞིང་ཅན་གྱི་སངས་རྒྱས་ཐམས་ཅད་བསམ་བཞིན་དུ་བསྐྲུན་པ་ཅན་གྱི་རེད་གསུངས་པ། ད་དེ་སོགས་ཐམས་ཅད་རྒྱལ་རབས་དང་ཆོས་འབྱུང་གི་ནང་ལ་ད་ལོ་རྒྱུས་ཡོངས་གྲགས་ཡོད་འདུག་རྒྱུ་ཅིག་དེ་རེད། ཐོག་མ་བོད་ཀྱི་འགྲོ་བ་མིའུ་གདུང་དྲུག་ནས་བཟུང་སྟེ་མགོ་མ་བཙུགས་འདུག་བཙུགས་ནས་འཕགས་པ་སྤྱན་རས་གཟིགས་ཀྱིས་དངོས་སུ་སྤྲུལ་ནས་དེ་ནས་ཨ་རྒས་སྤྲེའུ་ཅིག་སྤྲུལ་དགའ་རྒྱུ་འདྲ་བོ་དང་། མ་རྗེ་བཙུན་སྒྲོལ་མ་དངོས་སུ་བསམ་བཞིན་དུ་སྤྲུལ་པ་བྱས་པའི་བྲག་སྲིན་མོ་གཉིས་དེ་ལ་སྤྲུལ་ནས་དེ་གཉིས་འདུས་པ་ལ་བརྟེན་ནས་དེ་བོད་མིའུ་གདུང་དྲུག་ཟེར་མཁན་ལྟ་བུའི་གི་སྤྲེལ་ཕྲུག་བུ་ཕྲུག་དྲུག་བྱུང་བ། དེ་སོགས་ཐམས་ཅད་ནི་དར་ཁྱབ་སྤེལ་གསུམ་བྱས་ནས་མར་བྱུང་བ་རྒྱུ་ཆེན་ཐམས་ཅད་བསམ་བཞིན་དུ་སངས་རྒྱས་ཐམས་ཅད་ཀྱི་གདུལ་བྱ། སངས་རྒྱས་ཀྱི་བསྟན་པ་དར་ཁྱབ་སྤེལ་གསུམ་བྱས་ནས་བསྟན་པ་འཛིན་མཁན་དང་བསྟན་པ་བདག་མཁན་གྱི་ཆེད་དུ་ལ་དམིགས་ཏེ་བསམ་བཞིན་དུ་འགྲོ་བ་བསྐྲུན། འགྲོ་བ་བསྐྲུན་ཚར་བའི་རྗེས་སུ་བསམ་བཞིན་དུ་སངས་རྒྱས་ཐམས་ཅད་དང་བྱང་ཆུབ་སེམས་དཔའ་འཕགས་པ་ཐམས་ཅད་ཀྱིས་བསམ་བཞིན་དུ་ལ་ཡང་དེ་ནི་སྙིང་པོའི་བསྟན་པ་གཙོ་བོ་བྱས་པའི་གི་ད། ཆོས་ཐམས་ཅད་ཆོས་ཆ་ལག་བཅས་པ་ཚང་ལ་མ་ནོར་དགའ་རྒྱུ་ཅན་དེ་བོད་ཀྱི་སྐད་ཡིག་གཉིས་ཀྱི་སྟེང་དུ་ལ་འདྲེན་དགའ་རྒྱུ་ཅན་དེ་འདྲ་ཅན་གྱི་རེད་གསུངས་འདུག་དེ་ཡིན་ཚུལ་དེའོ་སྔོན་སྟོན་པ་བཅོམ་ལྡན་འདས་ཞལ་བཞུགས་པའི་གི་ཚེ་ན། བོད་ཡུལ་འདི་ནི་མི་ཡི་གི་འགྲོ་བ་མེད་པ་ལ་ཕྱིས་སུ་འཕགས་པ་སྤྱན་རས་གཟིགས་ཀྱིས་སྤྲུལ་པ་གསུངས་རེད། ད་སྟོན་པ་བཅོམ་ལྡན་འདས་ཞལ་བཞུགས་བཞིན་པའི་སྐབས་སུ་བོད་ལ་འགྲོ་བའི་གི་མི་མེད་ཟེར་དགའ་རྒྱུ་འདྲ་བོ་ད་དེ་འདྲའི་སྐད་ཆ་བྱུང་གི་ཡོད་རེད། བོད་ཀྱི་མི་འགྲོ་བ་རྩ་ནས་མེད་རྒྱུ་དང་རྩ་བ་ནས་ནི་ཡིན་ས་མ་རེད། དེ་ཡིན་ན་ཡང་མང་ཆེ་བ་ད་ལྟ་ནང་བཞིན་གྱི་དར་ཁྱབ་སྤེལ་གསུམ་གྱི་བོད་ལ་འགྲོ་བ་མང་པོ་དང་མི་མང་པོ་ཅན་གྱི་རྩ་ནས་ཡོད་ས་མ་རེད། མ་གཏོགས་རྩ་བ་ནས་མེད་པ་དང་གཏན་ནས་ཡིན་ས་མ་རེད། ཡང་དེ་ནང་ཐམས་ཅད་བཤད་སྲོལ་གཅིག་གི་ཁྱད་པར་ཆགས་ཀྱི་ཡོད་ས་རེད། མདོར་ན་བཅོམ་ལྡན་འདས་ཀྱིས་གལ་ཏེ་ག་རེ་གསུངས་ཡོད་རེད་ཟེར་ན། ཁ་བ་ཅན་དུ་མཚོ་བྲི་ན་སཱ་ལུའི་ནགས་ནི་འབྱུང་བར་འགྱུར་རོ་གསུངས་འདུག་ཙ་ནས། ཁ་བ་ཅན་གྱི་བོད་ཁ་བ་གངས་ཅན་ལྗོངས་ཀྱི་ཡུལ་འདི་ལ་ད་ལྟ་མཚོ་རེད་དེ་འདུག་བ་གསུངས། སྟོན་པ་བཅོམ་ལྡན་འདས་དེ་འདྲའི་གསུངས་པ་རེད། མཚོ་རེད་དེ་འདུག་བ་དེ་མ་འོངས་པ་ན་མཚོ་འདི་ཕར་སྐམ་ནས་དེ་ནི་སཱ་ལུ་དེའི་ནགས་དང་ནགས་སུ་ཤིང་ནགས་ཐམས་ཅད་ཡར་རྩི་ཤིང་ནགས་ཚལ་ཐམས་ཅད་སྐྱེས། དེ་ནས་བཟུང་སྟེ་དེ་ནི་རྗེས་མ་རིམ་པ་བཞིན་དུ་ལ་དེ་ནི་འགྲོ་བ་ཐམས་ཅད་འོ་དེ་འདྲ་བྱས་ནས་བོད་ཀྱི་མི་ཡི་འགྲོ་བ་ཐམས་ཅད་འོ་ཆགས། དེ་ནི་སྐྱེ་བ་ལེན་པའི་དེ་འདྲ་ཡོང་གི་རེད། སྐབས་དེ་དུས་སྐབས་སུ་སངས་རྒྱས་ཁོང་གི་ཆོས་ཐམས་ཅད་ཡང་། འོ་བྱུང་ནས་བྱུང་དུ་བཏགས་ནས་དེ་ནི་དེ་འདྲ་བྱས་ནས་འགྲོ་གི་རེད་གསུངས་ནས་སྟོན་པ་བཅོམ་ལྡན་འདས་དེ་འདྲའི་གསུངས་སྐབས་སུ་ད་རྩ་རྒྱུད་སྡེ་མང་པོ་དག་གི་ནང་ལ་དེ་འདྲ་བྱས་ནས་ལུང་བསྟན་མང་པོ་ཅིག་ཡོད་རེད། ད་དེ་ཚོ་ཐམས་ཅད་བཤད་ཚོད་འདྲ་མིན་མཁན་འདྲ་པོ་ཅིག་འོ་དེ་འདྲ་རེད། དེ་འདྲའི་གསུངས་པ་ཅིག་དེ་འདྲ་རེད་དེ། ད་དེ་སྐབས་སུ་དེ་ནས་བོད་ཀྱི་འགྲོ་བ་རྩ་ནས་མེད་པའི་སྐད་ཆ་དུ་ཡིན་ས་མ་རེད་དེ། ད་ད་ལྟ་ནས་བསམ་བློ་གཏོང་དགོས་ད་བོད་དབུས་གཙང་རུ་བཞི་མངའ་རིས་སྐོར་གསུམ་དེ་སོགས་ཐམས་ཅད་ཚང་མ་བྱེ་མ་གི་རི་བྱེ་མ་གི་ཐང་མ་གཏོགས་ད་ལྟ་ཡང་ཕལ་ཆེར་མཐོང་རྒྱུ་མི་འདུག་བ། ད་དེ་ནང་ཐམས་ཅད་དཔང་རྟགས་བླ་ན་མེད་པའི་རྟགས་མཚན་ངོ་མ་ཅན་གྱི་རེད། ད་གནའ་སྔ་མོའི་གི་དུས་སུ་ནི་མཚོ་ཡིན་པ་100%་རེད། མཚོ་མེད་པ་ཅིག་ལ་བྱེ་མ་མཐོང་རྒྱུ་རྩ་ནས་ཡོད་མ་རེད། སྐབས་དེ་དུས་དེ་ནས་མཚོ་གི་གང་དེ་ཡོད་དུས་ཙང་དེའི་དཔང་རྟགས་སུ་དུས་ད་ལྟ་ཡང་བྱེ་མ་རྐྱང་རྐྱང་གི་ཐང་བྱེ་མ་རྐྱང་རྐྱང་གི་རི་རེད་བསྡད་པའི་གི་རྒྱུ་མཚན་དེ་རེད། དེ་རིམ་པ་བཞིན་དུ་མཚོ་ཐམས་ཅད་ཇེ་སྐམ་སྐམ་ཇེ་སྐམ་སྐམ་ཇེ་སྐམ་སྐམ་རེད། ཕར་ཐག་ནས་དེ་ནས་ག་ལེ་ག་ལེ་སཱ་ལུ་གི་དེ་ནས་ཅིག་ལུད་ལ་སོགས་པ་རྩི་ཤིང་ནགས་ཚལ་ལ་སོགས་པ་ཡར་སྐྱེས་ནས་དེ་ནས་མི་ཡི་འཚོ་བ་སྤྱོད་ཐུབ་མཁན་གྱི་ས་གནས་དུ་གྱུར་པ་རེད། མི་ཡི་འཚོ་བ་ལ་སྤྱོད་ཐུབ་པའི་ས་གནས་དུ་གྱུར་པ་དེའི་ཚེ་ན་མི་ཡི་ཡུལ་འདི་འགྲོ་བ་མེད་པར་ཕྱིས་སུ་དེ་འཕགས་པ་སྤྱན་རས་གཟིགས་ཀྱིས་བསམ་བཞིན་དུ་ཨ་རྒས་སྤྲེའུ་ཅིག་སྤྲུལ། མ་རྗེ་བཙུན་སྒྲོལ་མ་དངོས་སུ་དེ་ནས་བསམ་བཞིན་དུ་ཡང་བྲག་སྲིན་མོ་ཅིག་ཏུ་སྤྲུལ་པ་བྱས། ཁོང་གཉིས་བཟའ་ཚང་ཅིག་འདུས་པ་ལ་བརྟེན་ནས་སྤྲེལ་ཕྲུག་དྲུག་བྱུང་། དེ་གི་མིའུ་གདུང་དྲུག་ཟེར་མཁན་དེ་གི་དེ་ས་བོན་བཏབ་པ་ལ་བརྟེན་ནས་རིམ་པ་བཞིན་དུ་མི་ཡི་འགྲོ་བ་དེ་མཆེད་ནས་དེ་ད་ལྟ་བར་དུ་ང་རང་ཚོ་གི་གདོང་དམར་བོད་ཀྱི་ལུང་པ་ཟེར་འདུག་ཅིག་ཅན་གྱི་བོད་པའི་གི་རིགས་རྒྱུད་དེ་ལུས་ཤ་ཁྲག་ཐམས་ཅད་དེ་ཚང་མ་ཆད་ས་བྱས་པ་དེ་དེ་མ་རྗེ་བཙུན་སྒྲོལ་མ་དང་ཕ་འཕགས་པ་སྤྱན་རས་གཟིགས་གཉིས་ཀྱིས་བསམ་བཞིན་དུ་བཟོས་བཞག་རྒྱུ་ཅིག་གི་འགྲོ་བ་བསྐྲུན་དགོས་རྒྱུ་ཅིག་དེ་འདྲ་ཅིག་ཡིན་ཟེར་རྒྱུ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་ང་རང་ཚོ་རྟག་པར་གྱི་ཅིག་མ་ནོར་གྱི་འདོན་འདུག་རྒྱུ་དེ་དེ་བོད་ཀྱི་འགྲོ་བ་ཐམས་ཅད་ཀྱི་ཐུན་མོང་མིན་པའི་གི་ལྷ་སྐལ་དེ་དེ་ནས་བླ་མེད་ཀྱི་སྐལ་བ་དེ་ད། གུ་རུ་པདྨ་འབྱུང་གནས་དང་ཡི་དམ་གྱི་སྐལ་བ་ཐུན་མོང་མིན་པ་དང་འཕགས་པ་སྤྱན་རས་གཟིགས་ཡིན་ཚུལ་དང་། དེ་ནི་རྗེ་སྒྲོལ་མ་དཀར་སེར་གྱི་མཁའ་འགྲོ་ཀུན་གྱི་གཙོ་བོ་སྐལ་བ་དམིགས་བསལ་གྱི་དེ་ནི་མཁའ་འགྲོ་དེ། རྗེ་བཙུན་སྒྲོལ་མ་ཡིན་པའི་གི་རྒྱུ་མཚན་དེ་རེད། ཁོང་རྣམ་པ་རྣམས་ཀྱིས་བསམ་བཞིན་དུ་ལ་སངས་རྒྱས་ཀྱི་བསྟན་པ་དར་ས་དར་ཁྱབ་སྤེལ་གསུམ་མཛད་པའི་གི་གདུལ་བྱ་ཆེད་དུ་བསམ་བཞིན་དུ་ཁོང་རྣམ་པ་གིས་བཟོས་རྒྱུ་རེད་ད། འོ་དེ་འདྲའི་ཅིག་ནས་དེ་ནི་བཟོས་ནས་བོད་ཀྱི་འགྲོ་བ་ཐམས་ཅད་དེ་ནི་མར་དར་འོང་རྒྱུ་ཅན་གྱི་རེད་གསུངས། ད་ད་ལྟ་མངའ་རིས་སྐོར་གསུམ་དབུས་གཙང་རུ་བཞི་དེ་སོགས་སྔ་མ་མཚོ་ཡིན་པའི་གི་དཔང་རྟགས་སུ་བྱེ་མའི་གི་རི་དང་བྱེ་མའི་གི་ཐང་ཙམ་དང་མ་གཏོགས་བྱས་པའི་གི་དེ་ནི་ཆུ་རྒྱ་མཚོ་གི་གང་བསྡད་ས་མཐོང་རྒྱུ་མི་འདུག་བ་དེ། འོ་ད་སྟོན་པ་བཅོམ་ལྡན་འདས་ཀྱི་དུས་སུ་དེ་འདྲ་ཞིག་ནས་ད་ཁ་བ་ཅན་དུ་མཚོ་བྲི་ན་སོགས་ད་ལྟ་མཚོ་རེད་འདུག་བ་གསུངས། མ་འོངས་པ་ན་སཱ་ལུའི་ནགས་ནས་དེ་འབྱུང་ནས་དེ་ཁོང་གི་བསྟན་པ་ཡང་བྱུང་ནས་བྱུང་དུ་དེ་འདྲའི་དར་འགྲོ་གི་རེད་གསུངས་ནས་སྟོན་པ་བཅོམ་ལྡན་འདས་ཞལ་གྱིས་བཞུགས་པའི་སྐབས་སུ་ཡང་ད་ཞལ་ཆེམས་ཀྱི་ཚུལ་ཟེར་ན་འགྲིག་གི་འདུག་མདོ་སྡེ་དེ་སོགས་ཐམས་ཅད་དང་རྒྱུད་སྡེ་དེ་སོགས་ཐམས་ཅད་ནང་ད་མང་དག་ཅིག་གི་ལུང་བསྟན་དེ་འདྲ་ཡོད་པ་རེད། འོ་དེ་དང་མཐུན་པ་ཞིག་དེ་ཆགས་འོང་རྒྱུ་ཅན་གྱི་རེད་ཟེར། བྲག་སྲིན་མོ་གཉིས་ལས་མི་ཡི་གི་འགྲོ་བ་རིམ་པ་བཞིན་དུ་མཆེད་གསུངས་རེད། དེ་ཡང་ན་ཆོས་མེད་ཀྱི་ཁྲེལ་མེད་གང་ན་དཔོན་མེད་མགོ་མེད་བྱ་སྲིད་དུ་ནི་ཡོད་དུས་གསུངས་ལ། སྐབས་དེ་དུས་ཙ་ནས་ད་ཅི་མགོ་ལ་དཔོན་ཡོད་མ་རེད། འོག་ལ་གཡོག་ཡོད་མ་རེད། བར་ལ་བདེན་དཔང་ སྡེ་འབངས་ལ་སོགས་པ་ཅི་ཡང་ཡོད་མ་རེད་གསུངས་རེད། ད་ཅི་ཡོད་ཅི་འདི་དེ་མཚོ་རྐྱང་རྐྱང་རེད། ས་སྟོང་མ་གཏོགས་ཅི་མེད། མི་སྡུག་ཅིག་མེད་ས་ལ་དཔོན་ཡོད་ནའང་སུ་ལ་བཟོ། གཡོག་ཡོད་ནའང་སུ་ལ་གཡོག་དེ་མི་རྩ་ནས་མེད་པ་རེད། དེ་འདྲའི་ཞིག་ནས་དེ་རིམ་པ་བཞིན་དུ་ད། འཕགས་པ་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་གཉིས་ཀྱི་རྣམ་སྤྲུལ་གྱི་སྲས་བཀྲོངས། མིའུ་གདུང་དྲུག་ལ་སོགས་པ་རིམ་པ་བཞིན་དུ་མགོ་བརྩམས་ནས་དར་ཁྱབ་སྤེལ་སོང་སྟེ་ཇེ་མང་ཇེ་མང་དུ་བྱས་ནས་མར་ཁྱེར་ཡོང་བ་ཡིན་དུས། དེ་ཡིན་ན་ཡང་མང་འདྲི་མི་འགྲོ་བ་མང་པོ་ཅིག་དར་ཚར་ན་ཡང་དེ་མགོ་ལ་དཔོན་མེད་པའི་རྒྱལ་པོ་མེད་པའི་ཞྭ་ལ་གཡོག་མེད་མཁན་བར་ལ་བརྩི་བཀུར་བརྩི་མཐོང་ལ་སོགས་པ་གང་ཡང་མེད་མཁན་ཕར་ཅིག་ད་ལྷོ་པ་རི་དྭགས་ཀྱི་སོ་འདྲ་ཅིག་མ་གཏོགས་ཅི་བོད་ཀྱི་མེད་པའི་དུས་སྐབས་དེ་འདྲའི་ཅིག་གི་སྐབས་སུ་གསུངས་པ་རེད། དེ་རྒྱ་གར་གྱི་རྒྱལ་པོ་དམག་རྒྱག་པ་ལ་སྲས་གཅིག་འཁྲུངས་པ་དེ་གསུངས་ཏེ། དམག་རྒྱག་པ་ཟེར་གི་ད་ཁོང་གི་རྐང་ལག་དམག་རྐང་དམག་བཀར་བྱས་ན་ཡང་དམག་འཁོར་100་ཐམ་པ་ཡོད་བསྡད་མི་གཙོ་བོ་འདྲ་བོ་ད་ཡིན་རྒྱུ་རེད། དེ་ཡོད་བསྡད་མི་གི་འདི་རྒྱ་གར་གྱི་རྒྱལ་པོ་ཅིག་ཡོད་པ་རེད། སྐབས་དེ་དུས་དེ་ལ་བུ་གཅིག་འདི་ཤི་འོང་དུས་ཙ་ནས་རྒྱལ་སྲས་གཅིག་གཅིག་པོ་གཅིག་འཁྲུངས་པ་རེད་གསུངས་རེད། དེ་ལ་ག་འདྲས་ཅིག་ཡོད་རེད་ཟེར་ན། རྐང་ལག་ཐམས་ཅད་ངང་པ་བཞིན་དུ། རྐང་ལག་ཐམས་ཅད་ངང་པ་བཞིན་དུ་འདྲེད་ལྡན་གྱི་ཤིང་ཞྭ་མོའི་རྒྱབ་ཏུ་ཡར་མི་འགེབས་པ་ཅན་གྱི། ད་གཞན་དག་གི་སྲོག་ཆགས་ཐམས་ཅད་ཀྱི་ཡ་པགས་ཀྱི་མི་ཡ་པགས་ཀྱི་མ་པགས་མར་བཀལ་གྱི་རེད་བ། དེ་ཡིན་ན་བྱ་ཐམས་ཅད་ཀྱི་མ་པགས་ཀྱི་ཡར་བཀལ་འགྲོ་གི་ཡོད་པ། དཔེ་དེ་ནང་བཞིན་ཅན་གྱི་རྒྱལ་པོ་གི་སྲས་གཅིག་པོ་ཡོད་དགོས་པ་ཅིག་དེ་ལ་མི་གི་ཁྱད་ཆོས་དེ་ག་རེ་ཟེར་ན། མ་པགས་ཀྱི་ཡ་པགས་ཡར་བཀལ་འདུག་མི་ཅན་གྱི། རྐང་ལག་ཐམས་ཅད་དུ་རྐང་པ་དང་ལག་པའི་གི་ད་མཛུབ་མོ་བར་དུ་ལ་ཕར་བྱ་ཆུ་བྱ་འདམ་བྱ་ཟེར་མི་ཅིག་གི་ངང་པ་དང་འདམ་བྱ་ཟེར་མི་ཅིག་དེ་སོགས་ཐམས་ཅད་ཀྱི་སྦ་ལྡེ་འདྲ་བོ་ཆགས་བྱས་ནས་ཕར་ཚུར་མཛུབ་ཐམས་ཅད་ཀྱི་བར་རོ་ལ་ཡང་དེ་ནི་ཤ་གི་བར་འདྲེད་བསྡད་རྒྱུ་ཅིག་མཛུབ་ཀྱི་འབྱར་བསྡད་རྒྱུ་ཅིག་འོ་ད་དེ་འདྲ་ཡོད་རེད་གསུངས་པ་རེད། ད་འདི་སོགས་ཐམས་ཅད་སྐབས་དེ་དུས་འཇིག་རྟེན་མི་གཅིག་མི་འདྲ་འོང་དུས་ཙ་ནས་ད་ལྟས་ངན་འདྲ་བོ་བརྩི་དེ་འདྲ་བཟོ་གི་ཡོད་རེད་མ་གཏོགས། དོན་གྱི་ཐོག་ནས་ད་དེ་བྱ་ངང་ལག་བཞིན་དུ་དྲ་བས་སྦྲེལ་བ་ཟེར་གི་དེ། མཆོག་གི་སྤྲུལ་སྐུ་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་ཁོང་རྣམ་པ་ནང་གི་མཚན་བཟང་32་བརྒྱད་ཡོད་རེད། མཚན་བཟང་32་ཀྱི་ནང་ལ་དེ་ནས་སངས་རྒྱས་ཟེར་བའི་གི་འཕགས་པ་དེ་སོགས་ཐམས་ཅད། དེ་ནས་རྐང་ལག་ཐམས་ཅད་ཀྱི་སོར་མོའི་བར་དུ་མཛུབ་གུའི་བར་དུ་ཐམས་ཅད་ལ་ངང་པ་བཞིན་དུ་ཕན་ཚུན་དྲ་བས་སྦྲེལ་བསྡད་ཡོད་གསུངས་ནས། དེའང་མཚན་བཟང་32་ཀྱི་ནང་ནས་མཚན་བཟང་གཅིག་རེད་བསྡད་ཡོད་རེད། དེ་ང་ཚོ་བོད་པའི་མི་འདྲ་བོ་ཅིག་ད་བོད་པ་ཡིན་ན་མིན་ན་མི་གཅིག་ལ་དེ་འདྲ་ཤི་ཡོང་དུས་ཡང་ལྟས་ངན་འདྲ་བོ་བརྩི་རྒྱུ་རེད་བ། ད་དེ་སོགས་ཐམས་ཅད་དེ་འདྲ་ཡོད་རེད། ད་ང་ཚོ་ཕ་ཡུལ་ལ་དེ་འདྲ་ཡོད་རེད། ཤ་ཚ་ད་ཀོ་ཤི་འགྲོ་ཚུགས། ང་ཚོ་གི་ས་ནས་ཅིག་མི་ངན་འདྲ་འདོད་པའི་ལྟས་ངན་འདྲ་ཅིག་བརྩི་བསྡད་ཀྱི་རེད། མཛུབ་འཇའ་ཟེར་ནས་རྐང་པའི་གི་མཛུབ་གུ་ཐམས་ཅད་ཕར་ཚུར་འཇའ་ཚར་རེད། ལག་པའི་གི་མཛུབ་གུ་གཉིས་རེ་ཚར་འཇའ་བསྡད་རེད། ངང་ལག་བཞིན་དུ་འདྲེད་བསྡད་རྒྱུ་ཅིག་དེ་མི་ཤོག་ཅིག་མི་ངན་འདྲ་བོ་བཏགས། དེ་ནས་ཁོ་རང་ཤོག་ངོ་ཚ་འདྲ་ཞིག་དེ་ཅིག་རྐང་ཨེ་ཐུག་མི་ཐུག་ཚད་ཁོང་ལྟ་འདོད་ཀྱི་ཡོད། ད་མདོ་སྡེ་དང་རྒྱུད་སྡེ་དུ་ཡར་གཏོང་དགོས་ན་དེ་སོགས་ལྟས་ངན་འདྲ་བོ་གང་ཡང་རེད་མི་འདུག་སངས་རྒྱས་ཀྱི་མཚན་བཟང་ཐམས་ཅད་དེ་འདྲ་ཡོད་ཚུལ་གསུངས་ནས། ད་ཤེར་ཕྱིན་མངོན་རྟོགས་རྒྱན་གྱི་སྐབས་སུ་མ་མཚན་བཟང་བཤད་ས་མང་པོ་ཅིག་རེད། དེ་སོགས་ཐམས་ཅད་ལ་ངང་ལག་བཞིན་དུ་ཕན་ཚུན་དྲ་བས་སྦྲེལ་གསུངས་འདུག་དེ་འདྲའི་སྦྲེལ་བསྡད་པ་ཅན་དེ་སངས་རྒྱས་ཀྱི་མཚན་བཟང་ཡིན་པ་རེད། དེ་འདྲ་བོ་ཅན་གྱི་འོ་ད་དེ་འདྲའི་ཅན་གྱི་རང་བཞིན་ཅན་གྱི་ད་ཁྱད་ཆོས་དེ། འོ་བུ་རྒྱལ་སྲས་དེ་འདྲའི་ཅིག་ཤེས་པ་རེད་གསུངས་པ་རེད། དེ་ལྟ་བུ་ཞིག་ནི་འདུག་ནས་ནི་ཡ་གཅིག་ནི་འདི་ནི་མི་མ་ཡིན་གྱི་བུ་ཡིན་ཞེས་བུ་ཞིག་ཡིན་འདུག་པས་ན་ཤུགས་གཏོང་བ་དྲག་ཟེར་ནས་ནི་སྲས་ཅུང་ཟད་ནི་ནར་སོན་པ་ན་ནི་ཤུགས་གཏོང་བས་ན་ལས་དབང་གི་རྐང་འཁྱར་ཏེ་བོད་ཡུལ་དུ་སླེབས་སོང་དུས། ད་དེ་ཕ་མ་ཐམས་ཅད་ཀྱིས་བལྟ་འོང་དུས་ད་འཇིག་རྟེན་མི་ནི་མི་འདྲ་དུ་འདི་ལྷ་སྲིན་སྡེ་བརྒྱད་འདྲ་སུ་གི་བུ་ཡིན་ན་མི་མ་ཡིན་པ་ཅིག་གི་བུ་རེད་འདུག་མ་གཏོགས་མི་ངོ་མ་ནི་ཡིན་ས་མ་རེད་ཟེར་ནས། དེ་སྤུ་གུ་དེ་ཡར་ཆེར་ཆེར་ཆགས་འོང་གོ་ད་ཁོ་རང་གཅིག་ཐག་ཏོ་ཁ་ལག་འདྲ་ཚེ་ཐུག་གོ་ཚ་གི་ན་སོད་ཚ་སླེབས་དུས་དེ་ཕ་མ་གཉིས་ཀྱི་སྤོས་བཞག་རེད་གསུངས་རེད། ད་དེ་ལྟས་ངན་པ་འདྲ་བོ་ཅིག་རྩིས་བྱས་ནས་མི་ནི་མ་ཡིན་པ་ཅིག་རེད་འདུག་ཟེར་ནས་སྤོས་བཞག་རེད་གསུངས་རེད། སྤོས་བཞག་དུས་དེ་གི་མི་དེ་སྐད་ཅེ་འཆང་འཆང་ཅེ་འཆང་འཆང་ད་ག་དེ་དུས་ནམ་མཁའ་ལ་འཕུར་དགོས་པའི་གནམ་གྲུ་ནི་ཡོད་མ་རེད། ས་གཞི་ལ་འཁོར་དགོས་པའི་གི་ད་འཕྲུལ་རྟ་གི་འཁོར་འཕྲུལ་འཁོར་གི་རེད་ནི་གང་ཡང་ཡོད་མ་རེད། དེ་རྐང་པ་རྐྱང་རྐྱང་བཙུགས་ཏེ་སྐད་འཆར་འདུག་དེ་ཐ་བ་འདི་བོད་ལ་སླེབས་སོང་བ་རེད་གསུངས་རེད། རྒྱ་གར་ནས་སྐད་འཆར་འོང་དུས་བོད་ལ་སླེབས་སོང་རེད། བོད་ལ་ཐོག་མར་མཐོང་འོང་མཁན་དེ་ཐུག་འགྲོ་མཁན་དེ། བོད་ཀྱི་ཕྱུགས་རྫི་ད་བ་རྫི་ཞིག་ལྡན་མཁན་ཟོག་ལུག་རྫི་བོ་འགྲོ་ལྡན་མཁན་གྱི་རྫི་བོ་ཁ་ཤས་དང་དེ་གའི་རྒྱ་གར་གྱི་ད་རྒྱལ་སྲས་འཁྱམ་པོ་དེ་དང་གཉིས་འཕྲད་སོང་བ་རེད་གསུངས་རེད། དེ་ཡིན་ན་ཡང་ཁོ་གི་བོད་སྐད་ཤེས་གི་མ་རེད། བོད་པ་ཚོ་གི་ནི་རྒྱ་གར་སྐད་ཤེས་གི་མ་རེད། དེ་ཡིན་ན་ཡང་ད་བདག་ཞིག་ནི་ཁྱོད་ག་ནས་ཡོང་རྒྱུ་ཡིན་སུ་ཡིན་ཟེར་ནས་དེ་ནི་བོད་ཀྱི་རྫི་བོ་དེ་ཚོ་དང་ཅིག་དྲིས་འོང་དུས། དེ་ཁོ་རང་གིས་ད་ང་སུ་ཡིན་གང་ཡིན་འདྲ་ཅིག་བཤད་གི་དྲི་གི་ཡོད་ས་རེད་བསམ་བསམ་འདྲ་བོ་བྱས་ནས་མར་བརྡ་ལན་བྱས་ནས་མཛུབ་མོ་ནམ་མཁའ་ནང་ལ་ཡར་དཀྲུགས་འཛིན་ནས་ང་ཡར་ནས་མར་ཡོང་ཡིན་ཟེར་ནས་ནམ་མཁའ་ནང་ནས་མར་འོང་ཡིན་མདོག་མདོག་བྱས་ནས་མཛུབ་མོ་གནམ་ལ་གཏོང་བསྡད་པ་རེད་གསུངས་པ་རེད། ད་དེ་སྐྱག་རྫུན་བཤད་ཡིན་ཟེར་ན་ནི་བརྡ་དེ་ཅི་ག་རེ་བརྡ་ཅིག་བྱས་ཡོད་ནི་བརྡ་ཅིག་འཕྲོད་གི་ཡོད་མ་རེད་བ། ཕ་སྐད་ཕུ་མི་ཤེས་ཚུར་སྐད་ཚུར་མི་གོ་འོ་དེ་འདྲ་ཅིག་ཡིན་དུས་གང་ནས་འོང་སུ་ཡིན་དྲིས་པས་ན་གནམ་ལ་མཛུབ་མོ་བསྒྲེངས་པས་ན། ད་གནམ་གྱི་ལྷ་རེད་འདུག་བསམ་ནས་བོད་ཀྱི་རྫི་བོ་དེ་ཚོ་ཐམས་ཅད་དང་བོད་པ་ཐམས་ཅད་ཀྱི་སྐད་ཆེན་པོ་རེད་བ། སྐད་རྒྱག་རྒྱུ་དགའ་པོ་རེད་བ་ཡ། ཨ་གསར་ཆེན་པོ་ཞེ་དྲག་རེད། གསར་པ་ཅིག་མཐོང་ན་ནི་འདྲེ་དངོས་ཡིན་ན་ལྷ་རེད་ཟེར་རྒྱག་གི་རེད། ཅིག་ཨ་གསར་དེ་ཡིན་སོང་ན་ནི་ལྷ་དངོས་དངོས་ག་ཡོད་ན་འདྲེ་རེད་ཟེར་གི་རེད། ཅིག་བོད་པ་ཚོ་གི་ཤེས་བྱ་ལ་ཁ་གི་མི་ཟེར་བ་དང་གཏན་གི་མི་ལས་ཀྱི་སྣེ་གཅིག་ཡོད་མ་རེད། དེ་ནི་ཁོ་རང་ཚོ་ཟེར་ད་ནམ་མཁའ་ནང་མཛུབ་གུ་ཡར་བཙུགས་དུས་ཙ་ནམ་མཁའི་ནང་ནས་མར་སླེབས་རྒྱུ་ཅིག་ད་ལྷ་ངོ་མ་རེད་འདུག་ཟེར་གྱི་ནས། དེ་ང་ཚོ་བོད་པ་ཚོ་ལ་དཔོན་པོ་མེད་རྒྱལ་པོ་མེད་དུས་ད་དེ་རེད། ལྷ་ནི་མི་བབས་དགོས་པའི་ལྷ་ཅིག་སླེབས་འདུག་ད་ལྷ་འདི་ང་ཚོ་བོད་པའི་གི་དེ་ནི་རྒྱལ་པོ་བྱེད་དགོས་ཀྱི་འདུག་ཟེར་ནས་བོད་པ་ཐམས་ཅད་ཀྱིས་གྲོས་ཐག་བཅད་ནས། དེ་ནས་ས་རྡོ་གི་ཁྲི་བརྩིགས། ཁྲི་དེ་ལ་ལུང་ཐག་བརྒྱབ་ནས་ཐག་པ་གི་སྟེང་དུ་ཁྲི་གྱང་ཁྲི་དེ་འདྲ་བཟོས་ནས་དེ་དམྱལ་བའི་སྟེང་དུ་བོད་པའི་མི་ཐམས་ཅད་ཀྱི་དམྱལ་བ་ལ་དམྱལ་ཐག་ལ་ཁུར་རྒྱབ་ལ་ཁུར་ནས་དེ་གྱང་སོང་རྒྱུ་རེད་གསུངས་རེད། དེ་ལ་གཉའ་ཁྲི་བཙན་པོ་ཟེར་ནས་དེ་གྲགས་སོང་རྒྱུ་རེད། བོད་ཀྱི་ད་རྒྱལ་པོ་ཐམས་ཅད་ཀྱི་ནང་ནས་ཐེངས་དང་པོ་འདྲ་པོ་དེ་རེད། དེ་སྔོན་ན་བོད་ལ་ཀྱི་རྒྱལ་པོ་ཞེ་ས་གི་ཅིག་བྱས་ན་འགྲོ་བའི་གི་མི་ཡང་དར་ཁྱབ་སྤེལ་སོང་མང་པོ་ཡོད་ས་མ་རེད། དེ་མེད་དུས་རྒྱལ་པོ་རྩ་ནས་མེད་པ་རེད། རྒྱལ་པོ་ཐེངས་དང་པོ་དེ་དེ་རེད། གནམ་གྱི་ལྷ་ཡིན་སྙམ་ནས་ཐམས་ཅད་ཀྱིས་ནི་དམྱལ་བར་ས་རྡོ་ཁུར་ནས་དེ་ནས་བརྩིགས་ཏེ་ས་རྡོ་རྡོ་གི་ཁྲི་ཆེན་པོ་དེ་འདྲའི་བརྩིགས། ཁྲི་གི་སྟེང་དུ་ན་ལ་དེ་ནས་དེ་བཞག་ད་ལྷ་ངོ་མ་རེད་ཟེར་ནས་དེ་དེའི་སྟེང་དུ་བཞག་དེ་ནས་བོད་པའི་མི་ཐམས་ཅད་ཀྱིས་གྱང་འགྲོ་དེ་དམྱལ་ཐག་རྐྱང་རྐྱང་ལ་ཁུར་ནས་དེ་ནས་འདི་རྒྱལ་པོ་རེད་ཟེར་ནས་རྒྱལ་པོ་ཡར་བསྐོས་བསྐོས་དགག་བྱས་དགག་ཅིག་ཕྱིན། དེ་ཡིན་དུས་བོད་ཀྱི་རྒྱལ་པོ་ཐོག་མ་དེ་རེད། ད་དེ་གི་དེ་མིང་དེ་ལ་གཉའ་ཁྲི་བཙན་པོ་ཟེར་ནས་དམྱལ་ཐག་ལ་ཁུར་དགོས་ཀྱི་ཁྲི་བརྩིགས། དེའི་སྟེང་དུ་ཁུར་སོང་བའི་གི་བཙན་པོ་དང་བཙན་པོ་དང་རྒྱལ་པོ་གི་དོན་དག་མིང་གཅིག་པ་རེད། གཉའ་ཁྲི་རྒྱལ་པོ་ཟེར་བ་དང་གཉའ་ཁྲི་བཙན་པོ་ཟེར་དོན་དག་གཅིག་པ་རེད། ད་ལྟ་རྒྱལ་པོ་ཐེངས་དང་པོ་དེ་ཡིན་དུས་དེ་ནི་གཉའ་ཁྲི་བཙན་པོ་ཞེས་པའི་མིང་གྲགས་སོང་རྒྱུ་དང་བོད་པ་ཚོ་གི་དེ་འདྲའི་བཏགས་པ་རེད་གསུངས་ནས་མངའ་གསོལ་བ་དེ་ནས་གསུངས་རེད། དཔོན་དང་དཔོན་པོ་ཡིན་ཟེར་ནས་རྒྱལ་སྲིད་ལ་མངའ་གསོལ་ནས་རྒྱལ་པོ་ལ་སྔ་བ་ད་སྔ་ཤོས་དེ་ཡིན་དུས་ཙང་ནི་གཉའ་ཁྲི་བཙན་པོ་ཞེས་གྲགས་ཏེ་བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་སེལ་གྱི་དེ་ནི་སྤྲུལ་པ་ཡིན་གསུངས་རེད། བྱང་ཆུབ་སེམས་དཔའ་ད་ཡིན་རྒྱུ་དེ་ནི་བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་སེལ་ཟེར། ད་ད་ལྟ་ང་རང་ཚོ་ཉེ་བའི་སྲས་བརྒྱད་ཡོད་དེ་ལ་ཉེ་བའི་སྲས་ཆེན་བརྒྱད་ཀྱི་ནང་ནས་སྒྲིབ་པ་རྣམ་སེལ་དེ་ནི་ཁོང་བསམ་བཞིན་དུ་བོད་ཁ་བ་བྱང་ཕྱོགས་ཁ་བ་ཅན་གྱི་ལུང་པའི་ནང་ལོགས་ལ་དམ་པའི་ཆོས་ཧ་ལམ་འདྲེན་པ་བྱེད་པའི་གི་ད་དུས་ལ་བབ་འོང་གི་ཡོད་རེད་བ། དམ་པའི་ཆོས་ཐམས་ཅད་དེ་ཐེག་པ་དགུ་དང་ཐེག་པ་གསུམ་གྱི་ཆོས་ཐམས་ཅད་ཚང་ལ་མ་ནོར་བ་དེ་བོད་ཁ་བ་གངས་ཅན་པའི་གི་ཞིང་དུ་ལ་འདྲེན་པ་བྱེད་པའི་ཆེད་དུ་ལ། ད་འདྲེན་ས་བྱེད་པའི་གི་གདུལ་བྱ་དེ་རྣམས་ཐམས་ཅད་དེ་ད་འཕགས་པ་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་གཉིས་ཀྱིས་བསམ་བཞིན་དུ་ལ་མིའུ་གདུང་དྲུག་ལ་སོགས་པའི་མི་བརྒྱུད་སྤེལ་ཚར་བ་མང་པོ་ཅིག་བཟོས་ཚར་རེད། ད་དེ་འདུལ་བ་བྱེད་པའི་གི་འདུལ་བྱེད་ཀྱི་དམ་པའི་ཆོས་ཀྱི་མགོ་ཐོག་མ་བཙུགས་རན་ཡོང་བའི་དུས་བབ་དུས། དེ་འཕགས་པ་སྒྲིབ་པ་རྣམ་པ་སེལ་རྣམ་སེལ་གསུངས་ཏེ་ད་དོན་གྱི་སྒོ་ནས་སངས་རྒྱས་སྒྲིབ་པ་རྣམ་སེལ་རེད། དེ་ཡིན་ན་ཡང་ད་ཡོངས་གྲགས་ལ་ཉེ་བའི་སྲས་བརྒྱད་ཟེར་ནས་ཉེ་སྲས་བརྒྱད་ཀྱི་ནང་བཙུགས་འདི་ནི་བྱང་ཆུབ་སེམས་དཔའ་ས་བརྒྱད་པ་ཡན་ཆོད་ཀྱི་རྟོགས་པ་ཐོབ་ལྡན་གྱི་ས་10་པའི་གི་རྟོགས་པ་ལྟ་བུ་དེ་འདྲའི་གང་རུང་ཡོད་བསྡད་པ་ཅན་གྱི་གི་དེ་འཕགས་པ་ཡིན་པའི་ཚུལ་ཡིན་དུས་འཕགས་པ་བྱང་ཆུབ་སེམས་དཔའ་ཟེར་འབོད་པ་རེད། དོན་གྱི་སྒོ་ནས་ནི་ཁོང་རྣམ་པ་ཐམས་ཅད་ཚང་མ་དེ་འཇམ་དཔལ་དབྱངས་དང་། ཕྱག་ན་རྡོ་རྗེ་ལ་སོགས་པ་ཁོང་རྣམ་པ་ནང་དེ་ནི་སངས་རྒྱས་ཚར་འཇོག་གི་འཕགས་པ་ཤ་སྟག་རེད། སངས་རྒྱས་ཤ་སྟག་རེད། སངས་རྒྱས་སྒྲིབ་པ་རྣམ་སེལ་དང་བྱང་སེམས་འཕགས་པ་སྒྲིབ་པ་རྣམ་སེལ་ཁོང་བསམ་བཞིན་དུ་དེ་རྒྱ་གར་གྱི་རྒྱལ་པོའི་གི་བུ་བྱས་ནས་སྐྱེས་ནས། བསམ་བཞིན་དུ་སྤྲུལ་པ་ཞིག་སྐྱེས་འོང་རྒྱུ་རེད་གསུངས་རེད། ད་དེ་བོད་ཀྱི་ཡུལ་དུ་ལ་དེ་ནི་འཆར་དགོས་པའི་གི་རྒྱུ་མཚན་དེ། རྒྱ་གར་གྱི་མི་དེ་མི་དང་མཐུན་པ་ཅན་གྱི་བྱས་ནས་སྐྱེས་ཤོག་ཞེས་སྐྱེས་དགོས་པ་ཡིན་ན་སྐྱེས་པ་ཡིན་ན་དེ། རྒྱལ་པོ་དེ་བཞིན་སྲས་གཅིག་མ་གཏོགས་མེད་དུས་ཙམ་ནས་དེའུ་རྒྱལ་སྲིད་ལ་ལོངས་སྤྱོད་ཞིག་འགྲོ་རྒྱུ་མ་གཏོགས་བོད་ལ་འགྲོ་རྒྱུ་དང་བོད་ལ་ཆོས་དར་ཐུབ་ཀྱི་མ་རེད་བ། དེ་དེ་དར་མི་ཐུབ་པའི་གི་ཆེད་དུ་ལ་བསམ་བཞིན་དུ་ལ། དེ་ནི་མིག་མི་འདྲ་བ་ཅིག་བྱ་གི་མིག་ནང་གི་ཅན་ཅིག་མ་པགས་ཀྱི་ཡ་སྐད་འདོམས་ཅན་ཅིག་ཡ་རྐང་ལག་ཐམས་ཅད་མཛུབ་མོ་ཐམས་ཅད་ནི་བྱ་ཆུ་བྱ་འདམ་བྱ་གི་སྦ་ལྡེ་ནང་གི་རེད། དེ་ནི་དེ་ནི་མཛུབ་མོ་ཐམས་ཅད་ཀྱི་བར་དུ་ལ་དྲ་བས་སྦྲེལ་བསྡད་མཁན་ཅན་ཅིག་དེ་འདྲའི་ཅན་གྱི་རང་བཞིན་གྱི་སྤྲུལ་པ་མ་བྱས་ན་དེ་ནི་རྒྱལ་པོ་གི་བུ་སྤོས་གི་མ་རེད་བ། སྤོས་ནས་འདི་གཏོང་ཆང་བྱས་ནས་གཏོང་གི་མ་རེད། བློས་གཏོང་གི་མ་རེད་བ། དེ་གཏོང་ཡག་གི་ཆེད་དུ་མི་འདྲ་བའི་གི་མཚན་མ་ཅན་དེ་འདྲ་ཅན་གྱི་མཚན་མོ་སྐྱེ་བ་བཞེས་ནས་དེ་ཕ་མ་གཉིས་ཀྱིས་བློས་གཏོང་ཚར་དུས་དེ་ཁོང་ལ་བོད་ཆོས་ལྡན་གྱི་ཞིང་དུ་ལ་ཆོས་འདྲེན་པ་བྱེད་པའི་ད་གོ་སྐབས་རག་ཚར་བ་རེད་བ། འོ་དེའི་ཆེད་དུ་བསམ་བཞིན་དུ་སྤྲུལ་འོང་རྒྱུ་དེ་འདྲ། བསམ་བཞིན་དུ་དེ་ལྟ་བུ་ཅན་གྱི་ཆ་གིས་བཞག་ནས་དེ་ནི་བསམ་བཞིན་དུ་འཕགས་པ་སྒྲིབ་པ་རྣམ་སེལ་གྱི་དེ་འདྲ་མཛད་འོང་རྒྱུ་ཅན་གྱི་རེད་གསུངས་པ་རེད། དེ་བོད་ཀྱི་ད་རྒྱལ་པོ་ཐེངས་དང་པོ་ཆགས་སོང་རྒྱུ་རེད། དེ་ནི་གོང་རིམ་གྱི་ད་འདོད་དོན་འདྲ་པོ་དེ་བྱས་པ་དོན་ཡོད་ཟེར་གྱི་རྒྱུ་བྱ་བ་བྱས་ཚད་བསམ་བཞིན་དུ་བྱས་ཚད་བཏང་གི་ད་དོན་འགྲུབ་ཚར་བ་རེད། བསམ་དོན་འགྲུབ་ཟེར་རྒྱུ་ཅན་འདྲ་བོ། དེ་ནས་ནི་རྒྱལ་རབས་མང་ཞིག་གསུངས་པས། དེ་ནས་བཟུང་དེ་ལ་རྒྱལ་བ་མང་པོ་ཅན་གྱི་མར་སླེབས་འོང་དུས་ཁོ་གི་བུ་གི་བུ་བུ་གི་བུ་དེ་འདྲ་ལ་ཤེས་འོང་དུས་རྩ་ནས་བྱུང་བའི་ཚེ་ན་འཕགས་པ་ཀུན་ཏུ་བཟང་པོའི་གི་སྤྲུལ་པ་གསུངས་ཏེ་ཡང་ད་ལྟ་འཕགས་པ་སྒྲིབ་པ་རྣམ་པར་སེལ་ཀུན་ཏུ་བཟང་པོ་ཟེར་མཁན་དེའོ་བྱང་སེམས་ཉེ་བའི་སྲས་བརྒྱད་ཀྱི་ནང་ནས་བྱང་སེམས་ཀུན་ཏུ་བཟང་པོ་དེ་རེད་གོ། ཡང་དོན་གྱི་ཐོག་ནས་ཉེ་སྲས་བརྒྱད་པོ་ཐམས་ཅད་ཡང་སངས་རྒྱས་ཟིན་པ་འཕགས་པ་སངས་རྒྱས་ཤ་སྟག་རེད་དེ། ཡིན་ན་ཡང་སངས་རྒྱས་མ་ཟིན་པ་གི་ཚུལ་བཟུང་ནས་བྱང་ཆུབ་སེམས་དཔའི་གི་སྐྱེ་བ་དང་བྱང་ཆུབ་སེམས་དཔའི་གི་ཚུལ་བཟུང་། ཚུལ་བསྟན་ཚུལ་བཟུང་ཡོད་པ་ཅན་ད་སྤྱན་རས་གཟིགས་དང་གཅིག་པ་རེད། འོ་དེ་ལྟ་བུའི་གི་འཕགས་པ་ཀུན་ཏུ་བཟང་པོ་བྱང་སེམས་ཀུན་ཏུ་བཟང་པོ་གི་དེ་ནི་སྤྲུལ་པ་ཅིག་ཁོང་གི་བུ་བྱས་ནས་ད་བུ་རྒྱུད་དུ་མི་རིགས་ཁོང་གི་མི་རིགས་བྱས་ནས་ཁོང་གི་བུ་དངོས་པོ།